ཨ་ཚ་ཚ་ཚ། ཨོ་ལྷན་རྒྱས་ཚང་མ་ལ་སྐྱབས་སུ་བཀྲ་ཤིས་བདེ་ལེགས། ད་དེ་རིང་རྡོ་རྗེ་ང་གཉིས་རྩེད་མོ་གཞན་པ་ཅིག་འགོ་བཙུགས་ཡིན་པ། ད་དེ་རིང་དེ་རྩེད་མོ་རེད་མ་གཞི་ཡང་དེ་འཇོག་སློང་ཡ་དང་ནི་ནག་ཁྲ་ཁྲ་ཡ་དང་དེ་འདྲ་བ་མ་རེད། དེ་རིང་འཇོག་སློང་ཡ་ག་རེ་ཟེར་ན། འདི་གི་ག་ཅི་ཡ་རེད། སྣ་སྒོ་ཆག་བཞག་ཡ་རེད་ར། འདི་ར། འདི་ཁ་ལ་ཟིན་ཡ་རེད། འདི་ཁ་ལ་ཟིན། ཨ་དེ་སྐུ་ལ་ག་རེ་བྱེད་ཡ་རེད། པེ་ཏི་ཡོད། པེ་ཏི་བཤའ་ཡ་རེད། པེ་ཏི་བཤའ་དུས་སྐབས་སུ་དེ་ང་ཚོ་དེ་སྣ་སྒོ་བའི་ཆག་ཡོད་ར། ཨེ་འདྲ་སྐད་ཤོར་ན། འདི་ཕམ་རེད། ཡང་བསྐྱར་ཁོ་ཟས་དགོས་རེད། ནི་ཨེ་འདྲ་ཅིག་བཤའ་ར། ཨ་འདྲ་ཡིན་ན། བོང་དེ་ར་དེ་དབུགས་མ་བཏང་ན་སིར་མ་ལབ་ན་ཁོ་ཐོབ་རེད་ད། བཤའ་ཉེན་དེ་ཟས་ཡ་རེད། བཤའ་ཉེན་དེ་ཟས་ཡ་རེད། འགོ་ནས། འོ་འདི་རེད། ཁོང་ཚོ་ཡོད་རེད་དེ། ཞིག་ཁོ་རང་ཡོད་རེད། ཚེ་རིང་ཕུན་ཚོགས་མཉམ་དུ་རྡོ་རྗེ་ཕུན་ཚོགས། མཉམ་དུ་ཀུན་མཁྱེན་པ་ཀུན་མཁྱེན་ལོག་མཉམ་དུ་ཚང་། ཁོང་ཚོ་དགེ་ལེགས་ཀྱི། ཨོ་ཁེ། ཡ་གེམ་ཡིན་ད་འགོ་ཚུགས། དང་པོ་ཉིད་ག་འདི་ཟེར། དང་པོ་ཉིད་ལ་ལག་པ་ཆེ་དེ་ར། Game start. ཁོས་ཡག་པོ་འདུག་བལ་སྡིག་ཤ་རེ་རེད། མིན་ད་མི་ཤི་ཡོད་ར། ཨེ་འདྲ་སུ་སླེབས་སོང་ན། འོ་འདི་ཟས་ཉེན་རེད། གཉིས་གཉིས་ལ་ནི། གཅིག་གཅིག་གཉིས་གཉིས་ལ་ཡང་འགོ་ནས་བྱས་ར་ཡ། གཅིག་གཉིས་གཅིག་དེ་མ་རེད་དེ་དང་པོ། ལག་པ་དེ་བྱས་ཚང་མ། སང་འགྲོ་ཤ། སྐད་དེ་སྐད་ག་ལ་ཡ། གཅིག་གཉིས་གསུམ། ང་བི་སེ། ཁྱོད་བི་ས། ཁྱོད་ཤར་ངེས་ར། ཐོབ་རེད་ལ་མ་རེད། ཨ་རེ་ཤར་ངེས་རེད་ཨང་། ཁོ་ཤར་ངེས་རེད། ཤར་ངེས་ཟིག་ངེས། ཟེར་ལོ་བ་རེ་བ་རེ། གསུམ། སྐད་ཁོ་བི་སེ་ད་ང་ཚོ། ད་དེ་ཨ་ཟི་དེ་བྱས་ར། ཅང་ཇོང་ཇང་། ཀུན་ཆུ་པིའུ། རོག་པེ་ཀུ་སི། སུ་ཐོབ་ང་ཐོབ་ས། ཁོ་ཐོབ་ཁོ་ཐོབ། ཁོ་ཞུ་གུ་ར། ཨོ་ཁེ། ཤ་ཡེ་ཚག་དོ། ཚང་དོ། ཤར་ངེ། ཨ་ནི་ཟིང་ངེ་གསུམ་ཡོད་རེད་ཁོང་ཚོ་ཅག། Oh my god, ད་ཉག་ཨ་ཅེར་ད་དེ། ཤར་རེད། One, two. ཁྱེད་ཤོག་པར་ཟ། ཀ་ཐེངས་མ་གཅིག་རེད། ཚར། ཨ་ནི་ཚར། ངས་ལ་ལ་མི་ལ། སྐད་ཤོར་ན་མགོ་ནས་ཤར་རེད། ཁྱོད་ང་ཤར་གྱི་ར། ང་སྐད་ཤོར་ན་མགོ་ནས་ཤར་ཡ་རེད་ཁྱོད། ཁྱེད་རང་ཤར་ཡ། ད་ཁྱོད་ཟས་པ་རེད་ཨེ་ཕ་ར་ཡ། ད་ཁོ་རང་ང་ཁྱེད་རང་ཟས་ཡ་རེད། གཙང་དོ་ཁྱེད་རང་ཟས་ཡ་རེད། སི་ཏི་ཡོད་ཁྱོད་ལ། ཡ། འདི་ག་ཡ། ཡ་ཁོ་སྟ་ནི་སྡུག་ཅག་ཞིག་ར་རེད། སང་མ་ཡིན་མི། འདི། ཅེ་གསུམ། ང་རང་ཅག་ང་རང་ཅག་རེད། པུར་ལ་མ་ས། ཁོང་ཚོ་གཉིས་ཤ་ར་ཡོད་མ་རེད་ཅང་། ཨ་ཡ་ཚུར་ཤ་ར་རེད་ང་ལ། ཨ་ལས་ང་ནི་ཤར་དེ་རེད། པུར་ལ་སོང་ན་ཡང་ཁོ་ལ་ཤ་ར་ཡོད་རེད་ཡ། ཁོ་ཤ་ར་ཡོད་རེད། ཁོ་དེ་ཚ་ཐོ་རེད། ཁོ་དེ་ཚ་ཐོ་རེད། ཁོ་དེ་ཚ་ཐོ། འོ་ནི་ཡང་ཤར་ཡག་པོ། ད་ཁྱོད་མོ་རེད་ཤར་ཡག་ཨ་ལ་ཤར། ད་ཁྱོད་དེ་ཚ་ཁོ་ལ་ཤར་ཡག་པ་དེ། ཨ་ལ་ཤར་ཡག་ཁོས་ཟས་སྟེང་བ་དེ་རེད། ཨ་སི་དེ་པུར་ཨ་ལ་པ་དེ་ཟས་དེ་འོ་རེད། དེ་རིང་ཡིན་ན། ཏིང་ལྷ་ཡུལ་ལ་སླེབས་སོ་བག་མི་ཡུལ་སླེབས་པ་ཅིག་ཤ་དགོས་ཨ་ཡིན། ཡོང་རེད་ད་ཡོང་། ལག་པ་ལག་པ་མ་ཆེ། ཨ་མ་ཟ་ཟ་གོམ་ཟ་གོམ་ཟ་གོམ་དེ། एक हाथ मुझे दे दे ལ་ཡ་ཤོ། एक हाथ मुझे दे दे। ठाकुर। གཅིག་ཞུ་ཡང་སྒོམ་དེར། गब्बर सिंह। སྐད་སྐད་སྐད་སྐད། ཁོ་ལ་ཞུ་ཡ་རེད་ན། ཁྱེད་མ་འདུག་ན་ཁྱོད་རང་ར་ཡར་ད་ཚོ། ང་ཞུ་གི་རེད། ཁྱོད་ཁ་ཚུམ་བསྡད་དེ་ཡར་ཁ་ཚུམ་བསྡད་དེ་ཡར། ཁྱོད་ཞུ་མ་ཞུ་མ་འདུག་ཁྱོད་རང་གདོང་ཆུང་ར་ཡར་ད། ཌབ་བལ་ཅི་ཌབ་བལ། ཌབ་བལ་ཌབ་བལ། ཅ་ཡང་རྒྱུ་དུ་ཞུ། ཅ་ཡང་རྒྱུ་ཞུ་མ་ད། ཅ་ཡང་རྒྱུ་ཞུ་བས་ཅི། ཡ་ཡ་ཡ། ཅེ། ཡ། ད་ཁོ་རང་ཟེར་ཡ་རེད་ག་རེ། ཡང་བསྐྱར་ཞུ། ཡག་པ་ཁོ་རང་ཞུ་ཡ་རེད། ཡང་བསྐྱར་ཞུ་མ། ཡག་པ་པ་སྤྲད་ཁོ་རང་། ཡག་པ་ཞུ་ཡ་རེད་ཁོ་རང་། ཨོ་སི་སོ་ཁོ་མོ་སི་ད། རྩམ་པ་ཟ་ཉིན་རེད་ཤི་ཁོ་མོ་ཟིག་རྐུབ་གྲངས་ལ་ཡ་རྐུབ་གྲངས། ཟ་ཉིན་རྐུབ་ཚ་བ་བ་ཡོད་ད་ཇོར་མ་ད། རྐུབ་ཤེས་འགྲོ་ཆེ་ད་ཇོ་མེ། ཨ་ར་ཀེ་ཀེ། འདི་ག་ཆེ་དེ་རེད་ཡ། ཡོད་ར་ད་ག་ར་ཟ་མ་ར་ཨ་ར་ཀེ་རེད། མ་རེད་མ་རེད་འདི་ཡང་ཁ་ཤས་ཡང་རེད་འོ་འདི་འགྲིག་ས་རེད། ད་གོ་ཀེ་ཤོར་ད། ད་ཀུན་མཁྱེན་གྱི་བ་རི་རེད་ཤག་ཤར་ངེ་ཀ་ལི་ཡ། ఠ་ཀུར་སཱབ། 2.5 किलो का हाथ। ཁྱེད་རང་སྐད་ག་འདུག་ཇོག་ལོང་རེད་ཙི་ད། अरे ओ सांबा। कितना आदमी है? གསུམ། ལམ་སང་ཏུར་ལ་ས། गब्बर सिंह। ང་ཟེར་མ་ར་ཡ། ཁོ་ཟེར། ཁོ་ཟེར་ཁོ་གུམ་དེ། རེས་རེས་རེས། རྐུབ་ལ་आग लगा दिया। རྐུབ་མེ་आग लगा दिया। འཁྱག་པ་མི་འདུག་འཁྱག་པ། आइस ठंडा होने दे लस। བེལ་ཅིག་ར་ར་རེས་ཟེར་སི་ཀོ། ཨེ་གོམ་ཟེར་རེས་ད་ཉག་ག་འདི་ཤི་ས་འདི་གོ་གོ་ཚུལ་ད་ག་འདི་ག་འདི་ཤི། ཨོ། དྲོད་དྲོད་ལ་གི། ནམ་འཇམ་འདྲ་པོར་ཁོང་ཡ། མ་བྱུང་ནི་སི་ཏི་གི་འདི་འདྲ་ཡོང་རེད། མ་བྱུང་ནི་སི་ཏི་གི་འདི་འདྲ་ཡོད་རེད་ཕུག་རེད་ད། ཞེ་གོ་མ་རེད་ཞེ་གོ་མ། ག་རེ་ཞུ་རེད་ཁ་ཆུ། དེ་ན་གུ་བོར་ཁྱོད། ཡ་ཡ་ཡ། མིག་ཕ་མ་ལྟ། གཉིས་གསུམ། ད་ཚང་མ་ཟེར་བ་རེད། སི་ཏི་ཞེ་མ་སོང་། ད་ཚང་དོ་བ་རེད་ལ་ཡིན། ཉི་བར་དུ་ཏུ་རི་དང་བ་སམ་ས་དང་བར་འདི་དེ་ཡ། अब मार ले जा। माँ का दूध पिया तो मार ले जा। माँ कसम। ཀྱེ། ཤུགས་ཆེ་ཤར་མ་འདུག་ཁྱེད་རང་རང་ཅག་ལ་ཡོད་ད་བ། ཝ་ཝ་ཨ་ལེ། ཁྱེད་དང་ཡ་माँ कसम। माँ कसम। किधर में मारा? ཌ་བལ་ཡིན་ད་ཌ་བལ། ཡ། ཁོ་ར་བ་རེད། ག་ལེ་ཞུ་དེ་ཡ་ཉོན་ཚན་ཚན་དེ་དེ་ཚན་ཚན། ནང་སྦྱོང་ཧ་ཅང་ཁྲིད་མེད་ད། ནང་ལས་ཧ་ཅང་ཁྲིད་མེད་ད་ངོ་། ནང་ལས་ཧ་ཅང་ཁྲིད་མེད། དགེ་ལགས་ཀྱེ། ཁོ་ཡ་ཡ་རྫུས་འགྲོ་འདུག་ད་ཁོ། ད་དགུན་ཁའི་ཤུགས་རྒྱབ། ང་ཚོ་ལ་ཆེ་ར་གོ་སྐབས་རག་རེད་ང་ཚོ་ལ། ཤར་ད་ཞོ་རི་མོ་ད་སྐད་ཤོར་ཞིག་རེད་པ། ཡིན་ན། གཅིག་གཉིས་གསུམ། མི་འདུག་བཤད་སྟངས་ཁོ་རང་མི་འདུག་ཡ། बच गया, बच गया। ཟེར་ནས་ཚར་ཁོ་ལ་དེ་བྱས་ནས་རོ། ད་ཟེར་ད། ཁོ་སི་ཏི་80། ཁོ་སི་ཏི་80། ད་ཟེར་ཀུན་མཁྱེན་ཆེན་པོ། གསུམ་པ་དེ་ཡོ། གཉིས་རང་ཚང་རྒྱུ་ག་ལ་ཏག་ཏག་ཤར་གྱི་རོ། ང་ཚོགས་འདུག་སྙན་ངག་ཁོ་རང་དྲན་དགོས། སྙན་ངག་ཅིག་ད་དྲན་ས་མ་རེད། ཁོང་ཁྲོ། ཤ་ཁོ་ཤ་མ། ཤ་ཡ་འོ་མ་ལའི་མ་ལ། ཤར་ཤར། ཙ་ཙ། ཡོ་ཡོ་ཡོ། ཙ་ཙ་ཙ། ད་ང་བ་རི་ཚ་མ་རེད། ཁྱི་ཝི་སིལ་གེམ་མ། ཨ་ཡིན་བེ་ཏོ། ཨ་ཡ་ཡ། ཨེ་ཡན་དེ། ཨེ་ཤ་ཤ་བ་དེ། ད་ཁྱོད་མ་རང་གང་། གཅིག་གཉིས་གསུམ། འདི། ཁོ་རང་ཤི་མ་གེ་མ་ཁ་དང་འདི་དང་ཁ་ཅིག་སྣ་བོ་དམར་པོ་བྱས་རེད། རྐུབ་དམར་པོ་དང་སྣ་ཁུག་དམར་པོ་བྱས་རེད། སྣ་བོ་དང་རྐུབ་གཉིས་ཀྱི་དམར་པོ་བྱས་རེད་ཤ་བོ། ཨོ་ནེ་ཨོ་མག། Get set. Get set. དེ་རིང་རྩེད་པོ་འདི་རེད། སེང་གེ་ལགས། འདི་ལག་པ་སུས་སྤྲད་སོང་། ये हाथ मुझे दे दे ལ། ये हाथ मुझे दे दे। ཁྱོད་ཤ་གོ་ར། ये पकड़ो। ད་སནི་དེ་ཝལ་གྱི་དྷར་མེན་དར་ལ་ཞུ་ཡིན་ལ་ད། ཨ་པ། बाबू जी। ཨ་པ། बाबू जी ལ་बाबू जी। ཨ་པ་ཉང་སིང་སྤུ་གུ་ལ་ཝན། ཨ་པ་མ་ཐོས། ནོ་ནོ་ང་སྨྱོ་བ། ད་དངོས་གནས་སར། པ་བ་ཡི་སྤུ་གུ་ཤར་ར། कुत्तों के सामने मत नाचना। आएगा। ང་ལ་སྐད་ཤོར་བའི་བསམ་སྟངས། ད་སྐད་ཤོར་མ་སྐད། དྲག་པོ། ད་ཁྱེད་རང་སྐད་ཤོར་ཡ་དེ་ཡིན་ས་རེད། अब गया तेरा बारी। ओए, तेरी बारी आ गया। ནོ་ནོ་ཤུགས་ཆེ་ཞུ་ཨང་གོ། ང་སུ་ནོ་ནོ། ཡ། ག་རེ། ཐའི་མི་ནི། གོ་ལི་གོ་གོ། གོ་ལི་ཞུ་གོ་ལི་ཞུ། पुष्पराज आ। बेटे, आप नहीं बचेगा तू। सर झुकेगा नहीं। उड़िया। ད་ཀོ་ས་ས་ད་ཞིམ་པ་ཟེར། ཨེ་ཚང་མ། ཐེངས་མ་གཉིས་རེད། ང་ལ་ཞིག་ངེས་ཀྱི་རེད་ཚང་མ་རེད། ང་རེད། अपना रोनाल्डो है། ཤར་ངེས་དེ། དཔེ་ཆ་28ཁྱོད་རང་ཡང་གང་ནས་ནོར་འཁྲུལ་བྱེད་བྱེད་མ་མི་ཡོད་ལ་ཡ་གང་བྱེད་ག་ཕྱིན་པ། ཀྲུའུ་པ་ཅེ། ཁྱོད་ལ་སྐམ་གྱི་གུ་ན་ད། ནུ་ནོ་ང་རྐུབ་སྟོན་ད། ང་ཉོ་བ། ནུ་ནོ་རྐུབ་སྟོན་ད། ང་ཉོ་བ། ནུ་ནོ་ངའི་རྙེད་པ་སྤྲད་འོང་གོ། འདི་སུད་སི་གི་ཤ་བ་ལེ་སྟེའོ་ལོ། སུད་སི་གི་ཤ་བ་ལེ། གསུམ། གཉིས། གཅིག། ངན་པ་དང་། ནོ་ནོ་ད་ངའི་རྐུབ་དེ་སྨྱོ་བ། ཚ་པོ་ཅིག་ཤར་ད་ཉི་མ་གསུམ་སི་ཊིབ་ཐང་ཡ་དེ་འདྲ། ནོ་ནོ། ཨོ། དེ་རིང་ཁྱེད་རང་འཛིན་གྲྭ་ཡག་པོ་འགྲོ་མི་འདུག་ད་ལ། རྒན་ལགས། ང་ཚང་ཐོག་ཤར་གི་མེད། ཆུ་ཚོད་19་བརྒལ་ད་རྒན་ལགས། ནོ་ནོ། རྒྱལ་པོ་སེང་ལགས། མ་མི། ཨོ་འདོད་པ། ཚུལ་གྱི། ཨོ་ཡ། ཁྲ་ཡ་ཏི། མ་མ་ཏི། ངན་པ་གོ། ང་ཟེར་དགོས་རེད། धुआं नहीं निकल। धुआं नहीं निकल पाया इसका फिर। ད་ཁོ་རང་བི་སིལ་རྒྱག་གི་རེད་ད། ནོ་ནོ། དེ་རིང་ང་ལ་སྙིང་རྗེ་མེད་ད་འོང་གོ། དེ་རིང་ནོ་ནོ། རྒན་མོ་བ་ལ་ད་ཀུ་ཅོ། རྒན་མོ་ཤོ་དེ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 ། ནོ་ནོ། རྐུབ་དེ་ང་སྨྱོ་བ། རྐུབ་རྒྱག་པ་ར་སོ་སོ་ར་ཚ་ཡོད་ས་མ་རེད་ད་གི། ཚ་ཡི་ཚ་ཡི་འདུག་ང་ཤི་བ། ནོ་ནོ་མགོ་ནས་ཉི་ཟླ་ཟིན་གྱི་འགྲོ་གི་འདུག་ཨ། ང་སང་ཉིན་སྨྱོ་བ། ད་ཤར་མགྱོགས་པོ། དེ་ཚོ་ས་རྐུབ་སྐད་རྒྱག་ན་ང་ཚོ་ཤར་ར་ཡི་རེད་གོ་ལ། སྐད་རྒྱག་དགོས་ཡ་དེ་ཤར་ད་ཀུན་ཅི། ངས་མོ་ར་རྒྱག་ཡ་མེད་ཧ་ད་ག་ཚོད་ཡོད་རེད། ཤར་བསྡད་དེ་རེད། ལ་ཤར་ཟིན་ཚར་རེད། ནོ་ནོ། ཐོང་མིན་ག་ནས་ཡག་གོ་རེད། སུ་མང་ཤེས། མགྱོགས་པོ་བྱེད་ཀྱི་མི་འདུག་ཨ་ཡོ། ད་ཁོ་མྱངས་ད་དེ་རིང་ཡིན་ན་སང་ཉིན་ཆ་རྒྱག་རེད་རྐུབ་ཆ་རྒྱག་རེད། ཁ་ཅིག་ཁོང་གིས་ཤོར་སོང་ཡ་ཁྱེད་ཀྱིས། ཤོར་བ། ད་ཀི་ཤོར་མེད་ད། ཡིན་ནའི་ད་ཁོ་ཤོར་ད། ད་ཁོ་ཤོར། ནོ་ནོ། འདི་ཞུས་ན་འགྲིག་བ། འདི་ཅག་མ་ཞུས། ཅག་ཞུས་ན་ང་སང་ཉིན་སྦག་སྦག་ཞོན་ན་རྐུབ་བཙུགས་དགོས་བ་ཡ། ནོ་ལམ་འདི་ལྟ་ཤོར་རུ་ཆུ། ठाकुर साहब। ད་ཡོ་ཚོགས་ཀྱི། ཁྲེ་ཏྲོས་ཀྱི་སྐུ་ཚིམ་ཟེར། ཀེ་ང་ཉི་འོ་གོ་མེ་ཟེར་ད། འོ་གོ་མེ་ཟེར་ད། ཡིན་ན་སྐད་ཤོག་གོ་ཅི། ད་ལོ་ནོ་ནོ། ད་དེ་རིང་ཡིན་ད་ལོ་ཅི། ཨོ་དེ་མ་ཏིས། ད་ཀུན་མ་རང་གི་རེ་ཞིག་གི་ས་རེད། ཨ་མ་མ་མ། ནོ་ནོ་ང་སྨྱོ་བ། སྐད་ཤོར་སོང་། སྐད་ཤོར་སོང་། སྐད་ཤུགས་ཆེན་པོ་ཤོར་སོང་། ག་འདྲ་ཤོར་སོང་ལབ་གི། ག་འདྲ་ཤོར་སོང་ལབ་གི། ད་ང་ཚོ་གསུམ་ནས་སུ་ཐོབ་སོང་ད། ང་ཐོབ་སོང་། ད་ལྟ་ཁོ་ཐོབ་ར། ངས་འཇིབ་ཀྱི་ཡ། ཨ་བི་ཇ་པ་སི་ནི། ད་ང་ཚོ་གསུམ་ཚར་གཅིག་གཅིག་རྩེ་བ་ར། མི་སུ་ཤོར་ན་སུ་ཐོབ་ན་འོ་དེ་རེད་ད། ཚང་ཐོ་ཐོབ་ཀྱི་རེད་ད། ཚང་ཐོ་སྒོམ་ན་ཐོབ་ད་གཅིག་ཚང་ཐོ་ང་ཟེར་ན། སུ་སྐད་རྒྱག་ན་ཤོར་ར། སྐད་རྒྱག་ན་ཤོར་ར། ཨོ་སྐད་རྒྱག་ན་ཤོར་ར་ཡ། དེ་ནས་ཁོ་ཟེར་བ་ལ་ཡ། ཝ། ཤོར་མ་སོང་། ཡ། ཝའོ། ཁོ་ཐོབ་སོང་། ང་བ་མ་མི་ལེ་ཇོ། མ་མི། ཨ། ཡ། ཐུང་ཐུང་ཤར་ལ། གུང་གི་མ་རེད། མ་རེད་ང་ཤར། ཨོ་མ། ད་ང་སྐད་ཤོར་ན་ང་ཤོར་ད། ད་ཁྱོད་ཚོ་ནི་ཤར་ཤར་དེ་རེད། ཨོ་ཀེ། ངུ་ནི་ངུ་ལ་ཀོ་ལ་ད་ལི་དོ་ལི་རོ་ཆ་ལེ། ཨོ། ཧ་པེ་དྲུག་དུས་གོང་དུ། ད་ཅི་ཀུ་འདུག་འདུག་སྟབས་བདེ་བ་འདུག་དེ་སོ། ན་ན། ངས་ཨ་དང་ཤོག་ལེབ་ལེབ་དེ་ཞོས་མ་རེད། ཨ་ནི། ཙིར་ཏོ་དེ་ཞོས་རེད། ཨ་ལ་ལ། ཙིར་ཏོ་ཞོས་ར་ཡག་པོ་ཚ་ཡིན། ད་ང་ར། ཨོ་ད་ཁྱོད་གཉིས་རེད་ད་སུ་ཤོར་ན་ཐོབ་ན། དེ་ཁྱོད་རང་ཐོབ་ཤི་ལ། ཡག་ད་ཅི་ཤི་ར་ཁྱོད་རང་ཐོབ། ཡ་ཡ་དེ་ཞུ་ན་ཁོ་སྐད་ཡ་ཡིན་པར་ཁོ་ཤོར་ས་རེད། ནོ་ནོ། དེ་རིང་ཚེས་པ་15་བརྩི་གི་མིན་ད། ཚེས་པ་15་བརྩི་གི་མིན་ད། ཝེ། དེ་རིང་ཤོད་ཅི། ཡ། ད་ཁོ་མྱངས་སོང་། ད་མྱངས་སོང་། अब तुझे नहीं छोड़ेगा ना आज। ओए, कितने आदमी थे? कोई भी नहीं है। कितना आदमी थे? ཡ། ན་ཡིན་ན་ད་ལགས་སོ་ད་ཚེ་རིང་། Ready, set, go ལས། One, two. ལགས་སོ་ར། ཨ་ཚ་ཚ་ཚ། ཙི་ཏུ་གོ་རས་ཀི། ཨ་མ་གི་ནོ་ནོ། ཇི་ག་ལ་ཇུ་ཇུ་ལ་ཡི་དོ། ན་ས་ནས་ནང་ལ་ཕྱིན་དུས། ཨ་མ་གི་ནོ་ནོ་ཡི་ཙི་ཏུ་ལྟར་གི་འདུག་ད་འདི་དང་སོ་སོ་པར་ཆས་དེ་པར་དེ་ཡིན་པས། པར་ཆས་ག་དེ་འགྲོ་རེད། All is well. ཐོབ་ངེས་སུ་རེད། The winner is ཁོ་རང་སན་དོལ། ས་ནི་པ་ཅི་ཁོ་རང་རེད་ཤག་ཐོབ་ཡ་ཡིན་རོ། ཟླ་བ་སྒྲོལ་མ་ལ་ཐོབ་སོང་། མི་མང་སྒྲོལ་མ་ཤོར་སོང་། ལྟད་མོ་དེ་ལ་གནང་རོགས་སོང་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གྱིས།